བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡང་བོད་པའི་སློབ་གྲྭ་ཁག་གི་སློབ་མ་ཚོས་གསར་གཏོད་དང་རྣམ་དཔྱོད་ཀྱི་རྩལ་ལས་བྱུང་བའི་ཚན་རིག་དང་འཕྲུལ་རིག་ལག་རྩལ་དེ་ག་ནང་བཞིན་འཕྲུལ་རིག་འཆར་འགོད། རྩིས་རིག་དང་བཅས་འབྲེལ་བའི་གི་སི་ཊེམ་ཚན་རིག་འགྲེམས་སྟོན་ཐེངས་དགུ་པ་དེ། དེ་རིང་ཕྱི་ལོ་2026ཟླ་བ་7པའི་ཚེས་14ཉིན་གང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་དབུ་འཛུགས་གནང་སོང་། འདི་ཙང་ངས་ག་རེ་ཞུས་ལབ་ན། འདྲ་Zero Tree ལབ་ནས་ད་ང་རང་མིང་ཞིག་བཏགས་བཞག་ཡོད་འདི་ལ། འདི་ག་རེ་ལབ་ན་ཊེང་གཅིག་ནང་ལ་ཨལ་གེ་བླུགས་ཡོད། ཨ་ནི་ཨལ་གེ་ཡིས་ག་རེ་བྱེད་ཡོད་ལབ་ན་ཤིང་སྡོང་ལས་ཀ་དེ་ག་རང་བྱེད་ཡོད་ད། ཕོ་ཊོ་སིན་ཐེ་སིས་ཀྱི་ཐུ་རུ་ཨ་ནི་ང་ཚོ་གེ་སི་ཨེག་སི་ཅེན་ཇི་བྱེད་ཡོད། ཨོག་སི་ཇན་དང་ཀར་བོན་ཌའི་ཨོག་སའིཌ་རླུང་གཙང་མ་བཟོ་ཡོད་རེད། དེ་དང་འབྲེལ་བྱས་ད་རེས་ཀྱི་སི་ཊེམ་རིག་རྩལ་འགྲེམས་སྟོན་འདིའི་ཐོག་ལ་ཡང་རྩ་བའི་བོད་པའི་སློབ་གྲྭ་ཁག་20ལྷག་ནས་འགྲེམས་སྟོན་དངོས་པོ་རྣམ་གྲངས་139བརྒལ་བ་འདུག་ཅེས་བྱུང་འདུག་དེ་དག་གི་ཁོངས་ནས་ད་རེས་ཀྱི་འགྲེམས་སྟོན་འདིའི་ཐོག་ལ་ཡིན་པ་ན་ཚན་རིག་འགྲེམས་སྟོན་དངོས་པོ་རྩེ་ཏོག་42འདུག་ཅེས་འདེམས་སྒྲུག་གནང་རྗེས། ད་ལྟའི་ཆར་ཁྱོན་སློབ་གྲྭ་ཁག་16ནས་སློབ་ཕྲུག་གྲངས་42ལྷག་མཉམ་ཞུགས་ཀྱི་ཐོག་ནས་ཨ་ནི་བོད་པའི་ཚན་རིག་པ་ཆུང་ཆུང་དེ་དག་གི་ཚན་རིག་གི་འགྲེམས་སྟོན་དེ་ད་ལྟའི་ཆར་ལ་ཡང་གཉེར་དང་གཉེར་བཞིན་པ་འདུག་ཆགས་བསྡད་ཤག་སོང་ཙང་དེ་རིང་ང་ཚོས་ས་གནས་སུ་དངོས་སུ་ཆེད་དུ་བཅར་བྱས། སློབ་ཕྲུག་ཁག་ཅིག་ལ་ཡང་ཁོང་རྣམ་པའི་འགྲེམས་སྟོན་དངོས་པོ་ཁག་ཅིག་ལ་ཡང་རྒྱུས་ལོན་ཞུས་ཡོད། ངས་ཅིག་འདི་པྲོ་ཇེཀ་རང་ལ་གལ་ཆེ་ཤོས་ཅིག་ཡོད་ར། འོ་འདི་ཡོད། སོའིལ་མོའི་ཅར་སེན་སར་རེད། ད་འདི་པྲོབ་གཉིས་ཅིག་འདུག་སེན་སར་འདི་ལ་པྲོབ་གཉིས་འདུག་འོ་འདི་ཡོད་ར། ང་ཚོ་གལ་སྲིད་དེ་མ་སྐམ་པོ་ཅིག་ནང་ལོགས་ལ་བལྟ་བ་ཡིན་ན། ཨ་ནི་དེ་མའི་ནང་ལོགས་ལ་ཡོད་རྒྱུ་གི་ཌྲའི་ནེས་ཅིག་ཡོད་ར། ད་སྐམ་པོ་ཡོད། རློན་པ་ཡོད། འོ་འདི་ཡོད། ཌི་ཊེཀ་བྱས་བྱས་ཨ་ནི་ཆུ་ཡོད་བ་པམ་ནས་ཡར་སྒང་ལ་ག་དུས་བཏང་དགོས་འདུག་འོ་འདི་བྱེད་རེད་ཡོད། གལ་སྲིད་སོའིལ་དེ་ཡོད་ར་རློན་པ་ཆགས་པ་ཡིན་ན། ས་དེ་ཨོ། ས་དེ་རློན་པ་ཆགས་པ་ཡིན་ན་ཨ་ནི་ཆུ་དེ་ཡོད་ཁོ་ར་ཁོ་ར་ཡོད་འགག་གི་རེད། ཨ་ནི་ད་འདི་ལ་ཡོད་ར་VCC དང་GND DO AO ལབ་ནས་ཡོད་རེད། ད་ངས་ཀྱང་ད་བྱས་དེ་DO ནང་ལ་ཚུད་གོ། ཌི་ཇི་ཊལ་ཨའུ་ཊི་པུཊ། འདི་ནང་ལ་མང་པོ་ཀོ་ཌིང་ར་མང་པོ་མེད་ར། ཨ་ནི་འདི་ནང་ལ་ད་ཁ་བསྡུ་ཡོད་ར། ཆུ་ཨ་ནི་མེ་ཏོག་ལ་ཡོད་ཆུ་བླུག་ཡ་གཅིག་པོ་གཅིག་རེད། ང་AO ཨེ་ན་ལོག་ཨའུ་ཊི་པུཊ་ལ་བརྩི་བ་ཡིན་ན་ཡོད་ར། ད་མེ་ཏོག་ཁ་ཤས་ལ་སི་པེ་སི་ཕིག་ཨ་མའུན་ཊི་ཆུ་ཅིག་དགོས་ར་ཡ། འོ་འདི་པུ་ར་འདི་ནང་ལ་ཚུད་དགོས་ཡོད། ཀོ་ཌིང་དང་པུ་ར་ཤེས་བྱས་རེ་བ་བྱ་བ། ད་ངས་ཅིག་བཟོས་དེ་ཨ་ནི་ཨིན་སི་པི་རེ་ཤན་འདྲ་བོ་ཞིག་ཡོད་ར། འོ་འདི་ག་རེ་ངའི་ནང་ངའི་ཨ་མ་དང་པཱ་ལགས་གཉིས་ཀ་ད་ཞིང་པ་འདྲ་བོ་རེད་ཡ། དེ་ཞིག་ཞིང་ཁ་ལས་ཀ་བྱེད་མཁན་འདྲ་བོ། ཨ་ནི་ག་དུས་ནས་ད་ཞོགས་ཀས་ཡར་ལངས་ངོ་ཡ་དགོང་དག་འགྲོ། ག་དུས་ནས་ང་ཞིང་ཁ་ཐག་རིང་པོ་ཡོད་ན་དེ་ཞིག་དཀའ་ལས་རོ་ཁྲིད་ར། ཨ་ནི་མཚམས་མཚམས་ང་ཨེ་འདྲ་འདྲ་བོ་བྱུང་སྲིད་ཀྱི་ར་གི། ཕ་དེ་ཨོན་དང་ཨོཕ་བྱས་དེ་ཚོ་གལ་སྲིད་འཕྲོ་བརླག་འདྲ་བོ་འགྲོ་ཨེ་འདྲ་འདྲ་བོ་བྱས་པ་ཡིན་ན་ནི་ཆུ་ཡང་ན་ཨོ་ཝར་ཝ་ཊ་རིང་ཨན་ཌར་ཝ་ཊ་རིང་ལབ་ནས་ཡིན་མང་པོ་འགྲོ་ར། ཨ་ནི་གལ་སྲིད་འདི་དེ་ཡོད་གལ་སྲིད་ད་ངས་ང་རང་ཨ་མ་དང་པཱ་ལགས་དང་ཨ་ནི་འདི་ག་རེ་པྲོབ་ལེམ་ཡོད་རྒྱུ་ལ་ལྟ་བྱས་ཡོད་ར། འདི་ད་སེམས་པ་ལ་ཤར། ཨ་ནི་འདི་ངས་ཡོད་པྲོ་ཇེཀ་འདི་ཞིག་བཟོས། དེ་ངས་ད་འགྲེམས་སྟོན་འདི་ལ་ག་རེ་གྲ་སྒྲིག་བྱས་བཞག་ཡོད་ལབ་ན། ཛི་རོ་ཊི་རི་ལབ་ནས་འདི་ལས་འཆར་གྲ་སྒྲིག་བྱས་བཞག་ཡོད་ཡ། ཨ་ནི་འདི་གི་ལས་འགུལ་ལས་ཀ་གཙོ་བོ་དེ་ག་ཡིན་ལབ་ན། ང་ཚོ་ད་གྲོང་ཁྱེར་ཕྱོགས་དེ་བ་ལ་ག་འདྲ་ལབ་ན་ས་ཆ་གང་ས་འཚང་ཁ་ཤིག་ཤིག་ངང་ལ་འདི་བཙབ་ནས་བསྡད་ཡོད་རེད་ཡ། ཨ་ནི་འདི་སྒང་ལ་ཨ་ནི་འདི་སྐབས་ང་ཚོ་ཤིང་སྡོང་བཏབ་ས་ས་ཆ་ཞེ་དྲག་ཡོད་མ་རེད་ལ། ཨ་ནི་འདི་ཡིན་དུས་གལ་སྲིད་ཤིང་སྡོང་བཏབ་ས་ས་ཆ་རག་པ་ཡིན་ན་ཨ་ནི་དེ་ཡིན་དུས་ད་ང་ཚོ་གོམ་པ་རྒྱག་ས་དང་ལམ་ཁ་དང་དེ་གའི་བར་ལ་ཡོད་ར། ད་སའི་བར་ལ་ག་ཡོད་ལབ་ན་འདི་མ་ནས་ད་ལའིན་དེ་འདྲ་མང་པོ་ཞིག་བཏང་བཞག་ཡོད་ལ། ཆུའི་ལའིན་དང་གློག་གི་ལའིན་དང་དེ་འདྲ་མང་པོ་ཞིག་བཏང་བཞག་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཨ་ནི་གལ་སྲིད་ཤིང་སྡོང་བཏབ་པ་ཡིན་ན་ཤིང་སྡོང་དེའི་རྩ་བ་མར་ཁྱབ་དུས་ཙམ་པ་ཡིན་ལ་ག་འདྲ་ཡོད་ལབ་ན། རྩ་བ་དེ་ཡག་པོ་ཁྱབ་མ་ཐུབ་པ་དང་ཨ་ནི་གལ་སྲིད་ཁྱབ་པ་ཡིན་ན། དེ་ནས་བར་ནས་ད་ཆུ་ཡི་འགྲོ་ཡ་དང་གློག་ལའིན་དང་དེ་གའི་གང་ས་དེ་གའི་ལ་གནོད་སྐྱོན་བྱུང་གི་རེད་ཡ། ཨ་ནི་དེ་ཙང་ང་ཚོས་ག་རེ་བཟོས་ལབ་ན་ཨ་འདྲ་ཆུ་ཡི་ཊེང་ཅིག་ནང་ལ་དེ་ནང་ལ་ཨེལ་གེ་བླུགས་ར། ཨེལ་གེ་བླུགས། ཨ་ནི་ཨེལ་གེ་ཡི་འདི་ག་ཅི་ལབ་ན་ཤིང་སྡོང་གི་ཚབ་བྱས་བྱས་ཨ་ནི་རླུང་གཙང་མ་དང་ཚ་བོ་ཨ་འདྲ་བརྗེ་ལེན་བྱས་དེ་འདྲ་བྱས་ནས་ཡོད་ལ། ཨ་ནི་གལ་སྲིད་ཀྱི་ལ་ད་ང་ཚོའི་ད་ག་རང་འདི་སི་ཊྲག་ཅར་ཞིག་དང་དེ་ཨ་འདྲ་ལའིཕ་སའིཛ་ཆེན་པོ་རུ་ཞིག་ན་ད་ག་རང་གཅིག་གི་ཁོ་ར་ཤིང་སྡོང་ལྔ་དྲུག་ཞིག་གི་ལས་ཀ་ད་ག་རང་གཅིག་གི་བྱེད་དུས་ལ་ཨེ་འགྲོ་ཡ། ང་ཚོའི་པྲོ་ཇེཀ་དེ་མིང་ལ་Waste to Energy རེད། ད་དོན་དག་རྡོག་རྡོག་གཙོ་བོ་ར་བཤད་ན་ང་ཚོ་གད་སྙིགས་བཀྲག་བྱས་ནས་གློག་འདོན་དེ་ཆགས་བསྡད་ཡོད་རེད་ར། ད་ང་ཚོ་གི་དེ་ང་ཚོ་པྲོ་ཇེཀ་དེ་ང་ཚོ་བསམ་བློ་ག་འདྲས་འཁོར་བ་ར་བྱེད་རེད་ལབ་ན་ནི་དང་པོ་སྤྱི་བཏང་ཆ་ལ་ང་ཚོ་ནམ་རྒྱུན་དུ་ནས་ང་ཚོ་བྱ་བ་ག་བྱེད་ནས་གད་སྙིགས་ཡོད་མེད་པ་ཅིག་མ་རེད་ར། ཨ་ནི་ཡང་དེ་མ་ཟད་ནི་སྤྱི་བཏང་ང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ནི་གློག་དེ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ར། དེ་འདྲ་སོང་ཙང་ནི་ང་ཚོ་ད་ངས་འདི་ཚོ་གཉིས་འདི་སེམས་ལ་བཞག་ནས་ཨ་ནི་ང་ཚོ་པྲོ་ཇེཀ་འདི་ཌི་ཛའིན་བྱས་བཞག་རྒྱུ་ཅིག་རེད། ད་ང་ཚོ་འདི་ནང་ལོགས་ལ་དང་པོ་དེ་ལ་ཡོད་ར། མེ་བཀྲག་ར། གད་སྙིགས་མེ་བཀྲག་ནས་ཨ་ནི་སོ་ལར་པེ་ནལ་འདི་ཚོ་གི་ཡོད་ར། མེ་ནས་ཡོད་རྒྱུ་གི་དྲོད་ཅིག་ཡོད་ར། དྲོད་འདི་ཚོ་ཡོད་ར་ཨི་ལེག་ཊྲིག་ཨེ་ནར་ཇི་ལ་བསྒྱུར། ཀོན་ཝར་ཊི་བྱེད་རེད། ཀོན་ཝར་ཊི་བྱེད་དུས་ཙམ་པ་ཨ་ནི་ཁོ་ཚོས་ཀོན་ཝར་ཊི་བྱེད་ནས་ནི་བེ་ཊི་རི་ལ་ཅར་ཇི་བྱེད་རེད། འདི་ཅར་ཇི་བལ་བེ་ཊི་རི་རེད་ར། བེ་ཊི་རི་འདི་གློག་བསགས་དུས་ཙམ་པ་ཨ་ནི་དེ་ནི་གློག་འདོན་དགོས་རེད། ད་འདི་ལ་ང་ཚོས་སེན་སར་ལབ་རེད། སེན་སར་གྱི་དྲོད་འདུག་ལབ་ནས་ཡོད་ར། ཧ་གོ་རེད། ད་སེན་སར་དེ་ང་ཚོ་ཡོད་ར། ཀ་མེ་ནུ་ཨལ་སུའིཆ་འདྲ་བོ་མ་བརྩིས་ནས་ཨོ་ཊོ་ ཨོ་ཊོ་སུ་ཝིཆ་འདྲ་ཅིག་ལ་བརྩིས་ན་འགྲིག་གི་རེད། དེ་ཨོ་ཊོ་སུ་ཝིཆ་ལ་ཁོ་རང་རང་བཞིན་མ་དྲོད་སླེབས་ཚེ་ཨ་ནི་ཁོ་ཡོད་ར་རང་བཞིན་མ་དྲོད་འདུག་ལབ་ནས་ནི་དེ་ཚོ་ལ་བརྡ་བཏང་གི་ར། ཨ་འདི་ཚོ་གིས་ནི་གློག་སྤར་གྱི་རེད་ལབ་ར། ཨ་ནི་ད་རིང་ང་ཅི་པྲོ་ཇེཀ་འདི་ག་རེ་ལབ་ན་ཡ་Blind Sensor Walking Stick རེད། ཨ་ནི་ད་འདི་སི་ཊིག་འདི་ག་ཅི་ལབ་ན་ད་ང་ཚོ་མིག་མ་མཐོང་ཡ་ད་ཨ་ནི་ཨམ་ཅོག་མ་གོ་ཡ་དེ་ཚོ་ལ་དཔེ་ཕན་ཐོགས་ཡོད་རེད། ག་ཅི་ལབ་ན་ཡ་མི་ཁ་ཤས་ཡ་མིག་གཅིག་པུ་མཐོང་གི་མ་རེད། ཨ་ནི་ཡ་ཨམ་ཅོག་མ་གོ་མཁན་དེ་ཚོ་ལ་ཡང་དཀའ་ངལ་ཡོད་ར། འོ་དེ་ནི་ང་ཚོ་དེ་ལ་ཝའི་བྷེ་རེ་ཊར་དགོས་ཡོད་ར། ཨ་ནི་ཡ་དེ་ལ་ཡ་བ་ཛར་ཡོད་རེད། ཨ་ནི་ཡ་འདི་སེན་སར་གཉིས་འདི་ད་གལ་སྲིད་ཡ་མི་གཅིག་ད་རྒྱུག་པ་འཁྱེར་ནས་འགྲོ་དུས་ད་ཨ་ནི་ཨོབ་སི་ཊི་ཀལ་དང་ག་རེ་ཡིན་ན་ཅིག་འགྲམ་ལ་སླེབས་དུས་ཡ་ཁོས་སྐད་རྒྱག་རེད། ཨ་ནི་ཁོ་སྐད་རྒྱག་ད་ལམ་སང་ཡ་འདི་ཝའི་བྷེ་རེ་ཊི་བྱེད་རེད་ཡ། ཨ་ནི་ང་ཚོ་འདི་ན་ཅ་ལག་ཧར་བེད་སྤྱོད་བྱེད་ན་དང་ཤོས་འདི་ང་ཚོ་མེན་འདི་ཡ་ཨར་ཌུ་ནོ་ཨུ་ནོ་བེད་སྤྱོད་བྱེད་ཡོད་རེད། ཨ་ནི་འདི་རྗེས་ལ་བྷྲེ་ཌི་བོཌ། ཨ་ནི་འདི་ད་ལྟ་ལྟར་རྒྱུ་མཐོང་རྒྱུ་དེ་གང་ལྟར་ཇམ་པལ་ཝ་ཡར་རེད། ཨ་ནི་མེན་ཡ་ང་ཚོ་ད་འདི་ནང་ལོགས་ཡ་འདི་PVC་པའིབ་འདི་ནང་ལོགས་ལ་ང་ཚོ་ཡ་ལི་ཐི་ཡམ་རི་ཅར་ཇེ་བལ་བེ་ཊི་རི་བླུགས་ཡོད་རེད། འོ་འདི་ཡ་འདི་རྒྱབ་ནས་ཅར་ཇི་བྱས་ཡོད་རེད། ཨ་ནི་ཡ་འདི་ཡ་ཆུ་ཚོད་2་འདང་གི་རེད། དེ་དང་དུས་མཚུངས་ཀྱི་ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་རྒན་རྡོ་རྗེ་དབང་འདུས་ལགས་ལ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བཞིན་པའི་སི་ཊེམ་རིག་ཚན་འགྲེམས་སྟོན་སྤྱི་ཡོངས་ཀྱི་གལ་གནད་དང་ཕན་ཐོགས་ད་ག་ནང་བཞིན་མ་འོངས་པའི་ཁ་ཕྱོགས་དང་བཅས་པའི་སྐོར་ལ་ཡང་ང་ཚོས་བཅར་འདྲི་ཞུས་ཡོད། སྤྱིར་བཏང་ང་ཚོ་འདི་ལས་གཞི་འདི་2017་ལོ་ནས་ཨ་ནི་འདུག་བྱས་ཤེས་རིག་ལས་ཁུངས་གོ་སྒྲིག་འོག་ལ་ཡ་འདུག་སྤེལ་འདུག་བ་ལ། ཨ་ནི་འདི་ནས་བྱས་ད་འདིའི་བར་དུ་འདི་ལ་ཡ་2020་ཐམ་པའི་ལོ་ལ་ཡ་ཨ་ནི་ཏོག་དབྱིབས་རིམས་ནད་བྱས་བྱས་སྤེལ་ཐུབ་མི་འདུག་ཨ་2021་ལ་ཡ་དྲ་ཐོག་ལ་སྤེལ། ཨ་འདི་ནས་བྱས་ཟླ་ཉིན་ད་ང་ཚོ་རྡ་སྟེང་བོད་ཁྱིམ་ལ་ཚོགས་ཡིན་པ། ཨ་ནི་ས་གནས་རེས་མོས་བྱས་བྱས་འགྲོ་གི་ཡོད་ལ། ད་རྡ་རམ་ས་ལ་ལ་ཡ་ཐེངས་མ་གཉིས་ཡོད་བ་ལ། འདི་འདྲ་ཡིན་དུས་ཙམ་པ་ད་སྤྱིར་བཏང་ཆ་ནས་སྔོན་མ་དང་བྱས་པ་ཡིན་ན་ད་སྔོན་མ་ལ་ཡ་འགྲེམས་གཟུགས་80་ཙམ་དེ་འབྱོར་འདུག་ར། ད་ད་ལོ་འདྲ་བོ་ཆ་བཞག་སོང་ན་འགྲེམས་གཟུགས་ཁྱོན་བསྡོམས་139། ད་འདི་ནང་ལོགས་ལ་ཡ་འགྲེམས་གཟུགས་གཅིག་ནང་ལོགས་ལ་ཨ་ཝ་1་དང་4་ཡོང་ཆོག་ར། ད་མང་ཤོས་4་རེད། འདི་འདྲ་ཅིག་གྲངས་ཀ་ཅིག་ལྟ་དུས་ཙམ་པ་སྤུ་གུ་འཛིན་གྲྭ་དགུ་པ་ནས་བྱས་12་ཡིན་རྒྱུ། ཁྱོན་བསྡོམས་418་ཙམ་གྱིས་འདི་འཛུལ་ཞུགས་བྱེད་ཐུབ་ཀྱི་འདུག་རེད་བ་ལ། འདིའི་ནང་ལོགས་ལ་ཡ་ད་ད་ལྟ་བར་དུ་ང་ཚོ་ལ་ཡ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་རྩེ་ཕུད་སུ་སོང་བ་འདི་20་ལྷག་ཙམ་ཞིག་འདུག་བྱས་འགྲོ་བསྡད་ཡོད་རེད། ཟླ་ཉིན་ཡིན་ན་ང་ཚོ་བྷོ་པཱལ་ལ་ཡ་འདུག་བྱས་འགྲེམས་གཟུགས་ལྔ་འདུག་ཚུད་བྱས་ཨ་ནི་འཛུལ་ཞུགས་བྱེད་ཐུབ་པ་བྱུང་སོང་། ཨ་ནི་ད་ལས་གཞི་དེ་ལྟ་བུ་ཅིག་སྤེལ་བྱས་ཕྲུ་གུ་ཚོའི་ངོས་ལ་ཡ་ད་ང་ཚོ་ཤེས་ཡོན་སྲིད་བྱུས་ནང་གསལ་བ་ནང་བཞིན་བྱས་གསར་གཏོད་ཀྱི་རང་བཞིན་དང་ཨ་ནི་སྒྱུ་རྩལ་གྱི་རྣམ་པ་དེ་ཚོ་མར་སྟོན་ཐུབ་ཡས་དང་། ཨ་ནི་ཡང་དེའི་བར་དུ་ལ་ཡ་ང་ཚོ་ལ་ཡ་ད་ཁོང་ཚོ་ལ་ཡ་མཉམ་འབྲེལ་ག་འདྲ་བྱེད་དགོས་ཡོད་མེད་དང་། ཨ་ནི་ད་ག་ནང་བཞིན་མི་དང་མི་ལ་ཡ་འབྲེལ་བ་བྱེད་དུས་ཙམ་པ་ཁོང་ཚོ་གི་འགྲེལ་བཤད་བྱེད་དུས་ཙམ་པ་ཡང་དེ་ཚོ་ལ་ཡ་བརྒྱ་ཆ་བྱེད་དུས་ཙམ་པ་ཁོ་རང་ཚོ་དེ་ཚོ་ཚང་མ་སྐོར་ལ་ཡ་འཕེལ་རྒྱས་ཡག་པོ་ཕྱིན། ཨ་ནི་ད་ག་ནང་བཞིན་ད་ཁོ་རང་ཚོ་གཙོ་བོ་དེ་དུས་རྒྱུན་གྱི་ང་ཚོའི་ད་སྤྱི་ཚོགས་ཀྱི་འཚོ་བའི་དངོས་ནང་ལོགས་ལ་ཡ་དཀའ་ངལ་འཕྲད་བསྡད་པའི་གནས་ཚུལ་ཆུང་ཙག་དེ་ཚོ་ལ་ཡ་ཚན་རིག་དང་རྩིས་རིག་ཨ་ནི་ད་ག་ནང་བཞིན་འཕྲུལ་ལས་ཨ་ནི་འདི་ཚོའི་གི་ལམ་ནས་མར་ག་འདྲས་བྱས་སེལ་ན་ཡག་པོ་འདུག་འོ་འདི་འདྲས་བྱས་ཁོ་རང་ཚོ་གི་ཨ་ནི་ཉམས་ཞིབ་ཀྱི་བསམ་བློ་ཅིག་སླེབས་ཡས་ལ་ཡ་འདུག་བྱས་ཕན་ཐོགས་ཞེ་པོ་འདུག་ཞུ་ཡས་ཡིན། ད་ལྟ་བར་དུ་ང་ཚོ་གི་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་ཕེབས་ཟིན་པའི་ཨ་བ་རྣམ་པ་ཚོ་ད་ལྟ་ཅིག་གཟིགས་པ་ཡིན་ན་དངོས་གནས་ཚོགས་སྡེ་ཁག་དང་ཉམས་ཞིབ་ལྟེ་གནས་ཁང་འདི་འདྲའི་ནང་ལོགས་ལ་འདུག་ཕྱག་ལས་གནང་བསྡད་འདུག་བ་ལ། བྱས་ཙང་འདི་ད་ལྟ་སློབ་གྲྭའི་ནང་ལོགས་ནས་ཅིག་ཕྱི་ལོགས་ལ་ཡ་སྒོ་མོ་ཕྱེ་བའི་བརྒྱུད་ལམ་ཆེན་པོ་ཅིག་ཆགས་བསྡད་ཤག་ཞུ་ཡས་ཡིན་ལ། དེ་བཞིན་ལོ་མང་རིང་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་སི་ཊེམ་རིག་ཚན་འགྲེམས་སྟོན་ཁག་ལ་ཡང་གཟུ་དཔང་གནང་མཁན་ཚན་རིག་པ་འབུམ་རམས་པ་སྐལ་བཟང་ཐར་པ་ལགས་ལ་ཡང་བོད་པའི་ཚན་རིག་པ་ཆུང་ཆུང་དེ་དག་གི་གསར་གཏོད་དང་རིག་རྩལ་དང་འབྲེལ་ནས་གཟིགས་ཚུལ་ག་རེ་ཡོད་མེད་རེད། ད་ག་ནང་བཞིན་བྱེ་བྲག་ཏུ་ད་རིག་རྩལ་འགྲེམས་སྟོན་རིམ་པའི་ཐོག་ལ་ཡང་ད་དགོངས་ཚུལ་ཇི་ཡོད་སྐོར་ལ་ཡང་ང་ཚོས་བཅར་འདྲི་ཞུས་ཡོད། ནེ་ཤ་ནལ་ལེ་ཝལ་ལ་འགྲོ་དུས་ག་དུས་ཁོང་ཚོ་གི་ལྟ་ཕྱོགས་འགྲོ་དེ་འདི་ནང་ལོགས་ལ་སློབ་ཕྲུག་ཅིག་གི་མོ་ཌེལ་ཡག་པོ་ད་སའེན་སི་གི་པྲོ་ཇེཀ་དེ་ཡག་པོ་བཟོས་འདུག་བཟོས་མི་འདུག་ལྟ་ཡ་ལ་ཀྲའི་ཊི་རི་ཡ་བདུན་ཡོད་རེད། འདི་ནང་ལོགས་ནས་ད་བདུན་དེ་ཚང་མ་མ་ལབ་མ་ཞུ་བྱས་གསུམ་གལ་ཆེ་ཤོས་དེ་དང་པོ་དེ་སློབ་ཕྲུག་རང་གི་སོ་སོ་རང་གི་འདི་བསམ་བློ་བཏང་བྱས་པྲོ་ཇེཀ་དེ་བཟོས་རྒྱུ་རེད་དེ་བས་ཡང་གཞན་པ་ཅིག་ནས་ལྟ་ནས་བཟོས་རྒྱུ་རེད་དོ། དང་པོ་དེ་བྱས། གཉིས་པ་དེ་སློབ་ཕྲུག་ཁོ་རང་གིས་འདིའི་པྲོ་ཇེཀ་བཟོས་རྒྱུ་དེ་གི་ཚན་རིག་གི་རྒྱབ་ལྗོངས་དེ་ཡག་པོ་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་འདི་གཉིས་པ་དེ་བྱས། གསུམ་པ་དེ་བཟོས་བཞག་རྒྱུ་ཅ་ལག་དེ་ཁོ་རང་ཚོ་གི་ཡང་ཕྱི་ལོགས་ནས་ཅིག་དང་པོ་ནས་བཟོས་བཞག་རྒྱུ་དེ་ཉོས་འདུག་བས་ཡང་ཁོ་རང་རང་ཚོ་གིས་བཟོས་རྒྱུ་རེད་འདུག་འདི་ཀྲའི་ཊི་རི་ཡ་གསུམ་དེ་སྔོན་མ་ངས་ལོ་5་གི་རྒྱབ་ལོགས་ནས་ལྟ་དུས་ག་དུས་ད་ལྟ་ནང་ལྟ་དུས་འདིའི་ཀྲའི་ཊི་རི་ཡ་གསུམ་དེ་ནང་བོད་པའི་སློབ་ཕྲུག་གིས་ཡར་རྒྱས་ཧ་ལས་པ་ཡག་པོ་བཏང་ཡོད་རེད། དང་པོ་དེ་ལེན་པར་བྱས་ན་དེང་སང་པྲོ་ཇེཀ་ཟེར་བར་བྱས་ན་སློབ་ཕྲུག་རང་སོ་སོ་འཛུགས་སྐྲུན་བྱེད་བྱས་ཅ་ལག་བཟོས་རྒྱུ་དེ་འདྲའི་དཔེ་མང་པོ་ཡོད་རེད། སྔོན་མ་ང་ཚོ་རྒྱལ་སྤྱིའི་གི་ནང་ལོགས་འགྲོ་དུས་ག་དུས་སློབ་ཕྲུག་ད་ལྟ་གྲངས་ཀ་ནང་གཟིགས་པར་བྱས་ན་ཕལ་ཆེར་50་ནང་53་ཕ་གིའི་ནེ་ཤ་ནལ་ལེ་ཝལ་ལ་ད་ལྟ་བར་དུ་འགྲོ་ཡོད་རེད། འདིའི་ནང་ལོགས་ནས་22་ཡ་ཕ་གིའི་གི་གཟེངས་སུ་ཕེབས་ཕ་གིའི་ནེ་ཤ་ནལ་ནང་བདམས་ཡོད་རེད། འདི་ལ་དུས་བརྒྱ་ཆ་དཔེ་མཐོ་པོ་ཅིག་རེད། རྒྱ་གར་གཞན་པ་གི་སློབ་གྲྭ་གཞན་པ་ལྟ་བུ་འདི་བརྒྱ་ཆ་ཆེན་པོ་ཞིག་འདི་ངས་བསམ་ན་མཐོ་བརྒྱ་ཆ་དེ་ཆེ་རུ་ཆེ་རུ་འགྲོ་གི་རེད་བསམ་གི་འདུག་ད་ག་ནང་བཞིན་དེ་རིང་གི་སི་ཊེམ་རིག་ཚན་འགྲེམས་སྟོན་ཐེངས་དགུ་པའི་སྐུ་མགྲོན་གཙོ་བོ་ཡིན་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་ དྲུང་ཆེ་ཀརྨ་ཆོས་དབྱིངས་ལགས་འདུག་སེ་ཕེབས་གནང་ཤག་སོང་ཙང་སྐབས་དེའི་ཐོག་ལ་ཡང་ཨ་ནི་གཙོ་བོ་ཤེས་རིག་དྲུང་ཆེ་མཆོག་ནས་སློབ་ཕྲུག་ཚོས་ཨ་ནི་ཚན་རིག་དང་ལག་རྩལ་གྱི་སློབ་གསོ་ལ་བརྟེན་ནས་མ་འོངས་པའི་འཛམ་གླིང་གི་དཀའ་ངལ་ཁག་ལ་ཡང་གདོང་ལེན་བྱེད་ཐུབ་པའི་ནུས་པ་སྤེལ་དགོས་པའི་སྐུལ་མ་དང་སྦྲགས་བྱས། གཙོ་བོ་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་ཐད་ལ་ཡང་ད་ང་རང་ཚོས་འཕྲལ་དུ་འགྱུར་བ་གཏོང་ཐུབ་པའི་ནུས་པ་ང་ཚོ་ལ་ཡང་ཐད་ཀར་མེད་པ་ཡིན་ནའི། ད་འདས་པའི་མི་ལོ་60འི་རིང་གང་ལ་ཡང་ང་ཚོས་བཙན་བྱོལ་ནང་ལོགས་ལ་ཡང་རང་མི་རིགས་ཀྱི་ངོ་བོ་གསོན་གནས་ཐུབ་པ་བྱུང་ཡོད་རེད། གཙོ་བོ་བོད་ནང་གི་ཛ་དྲག་གི་གནས་སྟངས་ལ་ཡང་འཕྲལ་དུ་འགྱུར་བ་གཏོང་ཐུབ་པའི་ནུས་པ་ང་ཚོ་ལ་མེད་པ་ཡིན་ནའི་ལས། ད་འདས་པའི་མི་ལོ་60ལྷག་གི་རིང་ལ་ཡང་ང་ཚོས་རང་མི་རིགས་ཀྱི་ངོ་བོ་གསོན་གནས་ཐུབ་པ་འདུག་སེ་བྱུང་ཡོད་རེད། སོང་ཙང་ད་བོད་ནང་རྒྱ་ནག་གཞུང་གིས་མི་རིགས་རྩ་མེད་གཏོང་བཞིན་པའི་དུས་སྐབས་འདི་འདྲའི་ཅིག་ལ་ཡང་ད་ཁོ་ཚོའི་བློ་འགེལ་ས་དང་རེ་ལྟོས་བྱ་ཡུལ་ཉག་གཅིག་དེ་ད་བཙན་བྱོལ་ནང་གི་བོད་མི་ཚོ་ཡིན་པ་ལ་བརྟེན། ཨ་ནི་ང་ཚོས་མུ་མཐུད་ཅིག་འགན་འཁུར་དང་ཤུགས་སྣོན་རྒྱག་དགོས་པའི་སྐོར་ལ་ཡང་འདུག་སེ་ལམ་སྟོན་གསུང་བཤད་གནང་སོང་། གཞན་ཡང་ཆེ་བསྟོད་སྐུ་མགྲོན་རྒྱ་གར་དབུས་ཤེས་ཡོན་སྦྱོང་བརྡར་དང་ཞིབ་འཇུག་ལྷན་ཚོགས་ཀྱི་སློབ་དཔོན་ལཱལ་མིང་ལགས་ཀྱིས་ཀྱང་ཨ་ནི་རྒྱ་གར་རྒྱལ་ཡོངས་རིམ་པའི་ཚན་རིག་རིག་ཚན་ཁག་དང་འབྲེལ་བའི་ཨ་ནི་འགྲེམས་སྟོན་གྱི་སྐོར་ལ་ཡང་ངོ་སྤྲོད་དང་སྦྲགས། ཨ་ནི་དེའི་ནང་ལོགས་ལ་ཡང་གཙོ་བོ་ཚན་རིག་དང་འབྲེལ་བའི་རིག་ཚན་ཁག་ལ་ཡང་གོ་བ་ལེན་སྟངས་རེད། དེ་དག་གི་ནུས་པའི་སྐོར་ལ་ངོ་སྤྲོད། ད་ག་ནང་བཞིན་དེ་དག་ལ་བརྟེན་ནས་ཚན་རིག་འགྲེམས་སྟོན་གྱི་གལ་གནད་དང་ཨ་ནི་ཤུགས་རྐྱེན་ཟེར་བའི་སྐོར་ལ་ཡང་འདུག་སེ་གསུང་བཤད་གནང་སོང་། རྩ་བའི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་སི་ཊིམ་རིག་རྩལ་འགྲེམས་སྟོན་ཐེངས་དགུ་པ་དེ་བཞིན་དེ་རིང་ཕྱི་ཚེས་14ནས་འགོ་འཛུགས་གནང་རྗེས། ཨ་ནི་ཚེས་17བར་ཉིན་གྲངས་བཞིའི་རིང་འདུག་སེ་གཉེར་རྒྱུ་རེད་ཤག་ལ། ཨ་ནི་འདི་ལོའི་རྒྱ་གར་དབུས་གཞུང་གིས་གཏན་འབེབས་གནང་བའི་འགྲེམས་སྟོན་གྱི་བརྗོད་བྱ་གཙོ་བོ་ཡང་རྒྱལ་ཁབ་ཀྱི་རྒྱུན་གནས་དང་ཡར་རྒྱས་སུ་འདུག་སེ་གཏན་འབེབས་གནང་ཤག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ནང་གསེས་བརྗོད་བྱ་བདུན་དུ་གཏན་འབེབས་གནང་རྗེས། ཨ་ནི་དེ་དག་དང་འབྲེལ་བའི་ཐོག་ནས་ཨ་ནི་སློབ་མ་སོ་སོས་ཚན་རིག་འགྲེམས་སྟོན་དངོས་པོ་རྣམ་གྲངས་40ལྷག་ཅིག་འདུག་སེ་འགྲེམས་སྟོན་བྱེད་བཞིན་པ་རེད་ཤག་སོང་ཙང་ད་དེ་རིང་ནས་བཟུང་བྱས་འགྲེམས་སྟོན་འདིའི་ཐོག་ཨ་ནི་གཙོ་བོ་གྲྭ་བཙུན་རྣམ་པ་རེད། ད་ག་ནང་བཞིན་སློབ་གྲྭ་ཁག་གི་སློབ་ཕྲུག་དང་བཅས་རེས་མོས་ཀྱི་ཐོག་ནས་འདུག་སེ་ཕེབས་བྱས་འགྲེམས་སྟོན་ལ་ཡང་རྒྱུས་ལོན་དང་མྱོང་རོལ་འདུག་སེ་བྱས་ཆོག་གི་འདུག་ལ། ད་ག་ནང་བཞིན་ད་ད་རེས་བོད་པའི་སློབ་གྲྭ་ཁག་གི་ད་ཚན་རིག་པ་ཆུང་ཆུང་མང་པོ་ཞིག་གིས་རང་རང་སོ་སོའི་རྣམ་དཔྱོད་ཀྱི་རྩལ་ལས་བྱུང་བའི་ཚན་རིག་གི་འགྲེམས་སྟོན་འདིའི་ཐད་ལ་ཡང་མི་མང་ཡིན་པ་ཡིན་ན་གང་མང་མང་ཅིག་རྒྱུས་ལོན་གནང་གར་ཕེབས་ཡག་ལ་ཡང་ཨ་ནི་སློབ་མ་རྣམ་པ་ཚོས་དགའ་བསུ་དང་ངང་སྒུག་ཞུ་བཞིན་ཡོད་ཅེས་དེ་རེ་གསུངས་གནང་གི་འདུག།